འདི་ན་གནས་ཁྱད་པར་ཅན་ལ་སླེབས་པ་རེད། སླེབས་ནས་ད་གནས་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ག་རེ་གསུངས་ཡོད་པ། འོ་དེ་ནི་དེ་ན་ང་རང་ཚོ་ཡ་གནས་དེ་ལ་ཆོས་དེའི་གི་དེ་ནི་དགོས་པ་དང་ཕན་ཡོན་ད་ཚིག་ཁ་ཤས་ཅིག་ཡ་དེ་ནི་ངས་ཞུས་ནས་ཁྱེད་རང་ཚོ་ཐུགས་ལ་བཞག་ཐུབ་ན་ཕན་ཐོགས་ཆེན་པོ་ཡོང་གི་རེད། ད་སྤྱིར་བཏང་གི་བྱ་རྒོད་ཕུང་པོ་རེད་ཟེར། བྱ་རྒོད་ཟེར་ན་གིརྡ་ཟེར་ཡ་དེ་རེད་བ། གིརྡ། འོ་དེ་ནི་ཕུང་པོ་ཟེར་ཡ་དེ་ཀོ་ཊི་ཟེར་ཡ་དེ་རེད། ད་བྱ་རྒོད་ཕུང་པོ་རེད་ཟེར། ད་དེ་གནས་དེ་གི་དབྱིབས་ཀྱི་དེ་ནི་ཁྱད་པར་བསྟན་གི་ཡོད་རེད། དེ་ནི་བྱ་རྒོད་ཡ་དེ་ནི་ད་བྲག་གི་སྒང་ལ་བབས་བསྡད་པའི་གི་དེ་ནི་རྣམ་པ་འདྲ་པོ་ཅིག་འདི་ནི་ས་གཞི་འདི་ཡོད་པའི་ཕྱིར་ན་བྱ་རྒོད་ཕུང་པོ་རེད་ཟེར་དེ་ནི་གསུངས་པ་ཡིན་པ་རེད། ད་དེ་ལ་སྤྱིར་བཏང་གི་དེ་ནི་འགྲེལ་བཤད་རྒྱག་ཚུལ་སྣ་ཚོགས་པ་ཅིག་ཡོད་རེད་དེ། ད་འགྲེལ་བཤད་རྒྱག་ཡ་གཙོ་བོ་གཅིག་དེ་འདྲ་ཡིན་པ་རེད། འོ་ཡ། ད་བདག་ཅག་གི་སྟོན་པ་བཀའ་དྲིན་ཅན་ད་གནས་མཆོག་རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་ནས་བདུན་ཕྲག་བདུན་གྱི་མཚམས་སུ་ད་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཏེ་ཡུལ་ཝཱ་ར་ཎ་སིར་ལ་འཁོར་ལྔ་སྡེ་བཟང་པོ་ལ་འཕགས་པའི་བདེན་པ་བཞིའི་སྒོ་ནས་ཆོས་ཀྱི་འཁོར་ལོ་བསྐོར་གནང་བ་རེད་བ། དེ་བྱས། ད་དེ་ནས་དེ་ལ་ད་བཀའ་དང་པོ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་ཟེར་བཀའ་དང་པོ་རེད། འོ། དེ་ནས་ད་གཉིས་པ་དེ་དེ་ནས་གནས་དེ་ནས་བྱ་རྒོད་ཕུང་པོ་རི་ལ་འཁོར་དེ་ནས་བྱང་ཆུབ་སེམས་དཔའི་ཚོགས་དཔག་ཏུ་མེད་པ་ལ་དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བ་ཡིན་གསུངས་པ་རེད་བ། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཀྱི་དེ་རྣམ་གྲངས་བྱས་ན་ད་མཐའ་ཡས་པ་དཔག་ཏུ་མེད་པ་ཡོད་རེད། ང་རང་ཚོ་ད་ལྟ་ད་ཅིག་ང་རང་ཚོ་བསོད་ནམས་ཀྱི་གོ་སྐལ་དུ་ཐོབ་བསྡད་པ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་གི་ཁྲོད་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གླེགས་བམ་16། འབུམ་བརྒྱད་པ། དེ་ནས་པོ་ཏི་16། འབྲིང་ང་ལ་ཡིན་ན་ཉི་ཁྲི་ཟེར་པོ་ཏི་གསུམ། འོ་དེ་ནས་བསྡུས་པ་ལ་ཡིན་ན་དེ་ནས་8000པ་དེ། འོ་དེ་འབུམ་རྒྱས་འབྲིང་བསྡུས་གསུམ་ཟེར། དེ་ལས་བསྡུས་པ་དེ་ལ་ད་མདོ་སྡུད་པ་ཟེར་ཡ་ཟེར། དེ་ལས་ཀྱང་ཤིན་ཏུ་བསྡུས་པ་སྙིང་པོ་ལྟ་བུ་དེ་ལ་ང་རང་ཚོ་ད་ལྟ་ཅིག་དུས་རྒྱུན་དུ་གསུངས་བསྡད་ཡ། འོ་དེ་ཤེས་རབ་སྙིང་པོ་ཟེར། ཤེས་རབ་སྙིང་པོ་ད་ལྟ་ང་རང་ཚོ་འདོན་བསྡད་ཡ་དེ་ཡིན་པ་རེད། འོ་ཡ། ད་དེ་ནི་ཤེས་རབ་ཀྱི་ད་ཕ་རོལ་ཕྱིན་པའི་དོན་དེ་ཧ་ཅང་གི་དེ་ནི་ད་ཟབ་པ་དང་རྒྱ་ཆེ་བ་རེད། དེ་སོང་ཙང་ང་རང་ཚོ་དེ་ནི་ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཉིད་ཀྱིས། ཉེར་བསྐྱེད་ཕྲན་ཚེགས་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དང་ཡང་དག་ལྡན་པའི་ཐབས་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདིར་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཟེར། འོ་དེ་ནི་ད་སངས་རྒྱས་དང་དེ་ནི་བྱང་ཆུབ་སེམས་དཔའ་ཉན་ཐོས་རང་རྒྱལ་མདོར་ན་ཡིན་ཡ་དེ་ནི་ད་འཕགས་པ་བཞི་འཕགས་བཞི་བསྐྱེད་པའི་གི་ཡུམ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་པ་རེད། ད་ཡུམ་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན་འདིའི་གི་དོན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་སྟོང་པ་ཉིད་ཀྱི་དོན་མངོན་སུམ་རྗེན་ཆར་དུ་དེ་ནི་སོ་སོ་རང་རིག་པའི་ཡེ་ཤེས་ཀྱིས་དེ་ནི་རྟོགས་པའི་ཚེ་ན་ད་དེ་རྟོགས་པའི་ཚེ་ན་དེ་མངོན་པར་རྫོགས་པར་སངས་རྒྱས་ཀྱི་ཡོད་རེད། སངས་རྒྱས་པ་ཡིན་ཙང་དེ་ལ་དེ་ནི་ཡུམ་ཟེར། སངས་རྒྱས་པར་བྱེད་པའི་གི་ཡུམ། སངས་རྒྱས་ཐམས་ཅད་ཀྱིས་བསྐྱེད་པའི་གི་ཡུམ་ཟེར། འོ་དེ་ནི་ཤེར་ཕྱིན་གྱི་དོན་དེ་དེ་བསྟན་གྱི་ཡོད་རེད། དཔེར་ན་ང་རང་ཚོ་དེ་ནི་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་པ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་གསུངས་འདུག་བ། འོ་དེ་རེད། ད་སྤྱིར་བཏང་གི་དེ་ནི་ད་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཁོ་རང་གི་དོན་ངོ་བོ་དེ་ག་རེ་ཟེར་ན། དེ་ནི་ང་རང་ཚོ་སོ་སོ་སྐྱེ་བོ་རྣམས་ཀྱི་གི་ནི་སྨྲ་བའི་གི་ཡུལ་ལས་འདས་པ། བསམ་པའི་གི་ཡུལ་ལས་འདས་པ། བརྗོད་པའི་གི་ཡུལ་ལས་འདས་པ། སྨྲ་བསམ་བརྗོད་མེད་ཟེར་འདུག་བ། འོ་དེ་སྨྲ་བསམ་བརྗོད་བྲལ་ནི་སོ་སོ་རང་རིག་པའི་ཡེ་ཤེས་ཟེར། སོ་སོ་རང་རིག་པའི་ཡེ་ཤེས་ཟེར་དུས་ད་དེ་ཆོས་ཉིད་ཀྱི་དོན་མངོན་སུམ་དུ་ནི་རང་གིས་རིག་ནས་དེ་ཡི་དོན་ལ་རྩེ་གཅིག་ཏུ་མཉམ་པར་བཞག་ནས་དེ་ཡི་དོན་ཕྱིན་ཅི་མ་ལོག་པ་མངོན་སུམ་དུ་རྟོགས་པ་དེ་ཟེར་ན་སོ་སོ་རང་རིག་པ་ཡེ་ཤེས། སོ་སོ་རང་རིག་པ་སོ་སོ་རང་གིས་ནི་དེ་མཐོང་བ་གི་དོན་དེ་རེད་བ། འོ་དེ་ཟེར་དུས་ང་རང་ཚོ་སེམས་ནི་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་ནི་འོད་གསལ་བའོ་གསུངས་པ་རེད། སེམས་ནི་སེམས་མ་མཆིས་ཏེ། སེམས་ཟེར་ཡ་དེ་ཁོ་དངོས་སུ་གྲུབ་པ་ཅིག་ཡོད་མ་རེད། སེམས་ཀྱི་རང་བཞིན་གནས་ལུགས་འོད་གསལ་ཕྱག་རྒྱ་ཆེན་པོ། དེ་ནི་བདེ་གཤེགས་སྙིང་པོའི་གི་དོན་ཟེར་ན་ཡང་འདྲ། ང་རང་ཚོ་དེ་ནི་ཕྱག་རྒྱ་ཆེན་པོའི་གི་གནས་ལུགས་ཟེར་ན་འདྲ། ད་མཐར་ཐུག་གི་དོན་ཟེར་ན་ནི་ད་ཕྱག་རྒྱ་ཆེན་པོའི་གི་གནས་ལུགས་དེ་ལ་དེ་ནི་བབས་ས་ད་ཤེས་རབ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་དོན་དེ་གཅིག་པ་བབས་ཀྱི་ཡོད་རེད། དེ་ང་རང་ཚོ་དེ་ནི་སྒོམ་རྒྱག་ནས་ཤེས་དགོས་མ་གཏོགས་ད་སྤྱིར་བཏང་གི་སློབ་སྦྱོང་བྱས་ནས་ཀྱང་ཁོ་ག་ལ་གང་འཚམ་ད་རྟོགས་ཐུབ་ཀྱི་རེད་དེ། ཡིན་ནའི་དོན་ངོ་མ་ ད་མངོན་སུམ་དུ་ཨེ་ནི་རྟོགས་ཡ་དེ་ང་རང་ཚོ་དངོས་སུ་སྒོམ་བརྒྱབ་ནས་དེ་ནི་རྟོགས་དགོས་རེད་མ་གཏོགས་པས་ཨེ་ནི་ཡ་ཚིག་ཐ་སྙད་གཅིག་པུ་གིས་ཨེ་ནི་ཡ་དེ་ནི་ད་སྒྲོ་འདོགས་བྱས་ནས་ཨེ་ནི་ཁོ་དོན་སྤྱི་ཙམ་ཞིག་མ་གཏོགས་དོན་ངོ་མ་མངོན་སུམ་དེ་རྟོགས་ཐུབ་ཀྱི་མ་རེད་བ། འོ་དེ་ནི་མངོན་སུམ་ལམ་བྱེད་ཀྱི་ཆོས་དེ་ག་རེ་ཟེར་ན་ད་གནས་ལུགས་འོད་གསལ་ཕྱག་རྒྱ་ཆེན་པོ་དེ་སྒོམ་བརྒྱབ་ནས་རྟོགས་དགོས་པ་རེད་མ་རེད། འོ་དེ་ལྟར་སོང་ཙང་དེ་ནི་དེ་ད་དོན་ཟབ་པོ་རེད། ཨེ་ནི་སྒོམ་བརྒྱབ་ནས་དེ་ནི་ད་རྟོགས་ཡ་དེ་ག་རེ་ཟེར་ན་ད་ལྟ་བཤེས་སྤྲིང་གི་ནང་ལ་གསུངས་པ་ནང་བཞིན་རེད། ཨེ་ནི་འདི་དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་བརྟེན་ནས་ཡང་དག་པར་རྫོགས་པའི་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་པ་ཡིན་གསུངས་འདུག་བ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཤེས་རབ་ཀྱི་ཕ་རོལ་ཕྱིན་པ་འདི་བསྒོམ་པ་ལ་བརྟེན་ནས་ཨེ་ནི་དེ་ནི་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་རེད་གསུངས་པ་ཚིག་གི་དོན་རེད་འདུག་བ། དེ་རེད། ད་དེའི་གི་དོན་སྙིང་པོ་འདྲ་པོ་ཅིག་བསྡུས་ཤེ་ན། ད་ད་གིན་ངས་ཞུས་པ་ནང་བཞིན་གྱི་ཨ་ནི་ཤེར་ཕྱིན་གྱི་དོན་སྙིང་པོ་དེ་ཨ་ནི་ད་ལྟ་ང་རང་ཚོ་དེ་ནི་ཤེས་རབ་སྙིང་པོ་དེ་བྱས། ཤེས་རབ་སྙིང་པོ་གི་དོན་དེ་ཡང་ཨ་ནི་ད་སྔགས་དེ་ལ་འདུས་ཀྱི་ཡོད་རེད། ཏ་དི་ཡ་ཐ། ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེའི་ནང་ལ་འདུས་ཡོད་གསུངས་འདུག་བ། ད་ཏ་དི་ཡ་ཐ་ཟེར་དུས་འདི་ལྟར་ཏེ་ཟེར། ཨོ། ག་ཏེ་ཟེར་དུས་དེ་ནི་ད་འདི་ཉམས་སུ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་འདི་ང་ཚོ་ཉམས་ལེན་བྱས་པ་ཡིན་ན་ཨ་ནི་ཚོགས་ལམ་ཐོབ་ཀྱི་རེད་གསུངས་པ་དོན་དག་རེད། ག་ཏེ་ཟེར་ཡ་དེ་ཨོ་ཚོགས་ལམ། དེ་ནས་ག་ཏེ་ག་ཏེ་ཟེར་དུས་དེ་གཉིས་པ་དེ་གི་སྦྱོར་ལམ། ཚོགས་ལམ་གྱི་མཐར་སྦྱོར་ལམ། ཨོ་ཡ། དེ་ནས་པཱ་ར་ག་ཏེ་ཟེར་དུས་ཨ་ནི་ད་ག་རེ་ཟེར་མཐོང་ལམ། ཨོ་དེ་ནས་ད་པཱ་ར་སཾ་ག་ཏེ་བོ་དྷི་ཟེར་དུས་དེ་ནི་སྒོམ་ལམ། ཨོ་སྒོམ་ལམ། དེ་ནི་བོ་དྷི་སྭཱ་ཧཱ་ཟེར་དུས་དེ་ནི་མི་སློབ་པའི་ལམ། ཨོ་མདོར་ན་དེ་ནི་ལམ་ལྔ་གི་དེ་ནི་རྣམ་གཞག་དེ་ཨ་ནི་ད་ལྟ་སྔགས་འདི་གིས་བསྟན་གྱི་ཡོད་གསུངས་འདུག་པ། འདིར་སྔགས་འདི་བསྟན་པ་རེད། ཨོ་དེ་བྱས་ད་སྔགས་འདི་བསྟན་ནས་དེ་ནི་ད་ལྟ་ངས་ཞུས་པ་ནང་བཞིན་ཤེར་ཕྱིན་འདི་ཨ་ནི་ད་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ་ཟེར་ཡ་དེ་བགྲོད་པ་གཅིག་པའི་ལམ་རེད། སངས་རྒྱས་གོ་འཕང་ཐོབ་ན་ཤེར་ཕྱིན་ལ་མ་བརྟེན་པ་ཨ་ནི་འགྲོ་ས་ཡོད་མ་རེད། ལམ་འདི་ལ་ཡིན་གཅིག་མིན་གཅིག་འགྲོ་དགོས། ལམ་འདི་བསྟེན་དགོས་ཡོད་རེད། ད་ལམ་འདི་བསྟེན་པ་དེ་ཡང་ད་གིན་ངས་ཞུས་པ་ནང་བཞིན་རེད། ད་ང་རང་ཚོ་ཅིག་མངོན་སུམ་ལམ་བྱེད་ཨ་ནི་ད་ཅིག་ཨ་ནི་ཡ་བཀའ་བརྒྱུད་པ་ལྟ་བུ་བྱས་ན་ད་ང་རང་ཚོ་ཨ་ནི་ཡ་དེ་ནི་ད་ཕྱག་རྒྱ་ཆེན་པོ་གི་དོན་གནས་ལུགས་བླ་མས་ངོ་སྤྲད་ནས་དེ་ཡི་གི་རང་ངོ་ལ་མ་བཅོས་པ་ཨ་ནི་ཡ་སྒོམ་རྒྱག་ཐུབ་པ་ཡིན་ན། ཨ་ནི་སེམས་ཀྱི་གནས་ལུགས་དེ་ནི་མཐོང་གི་ཡོད་རེད་བ། གནས་ལུགས་མཐོང་བ་ད་ག་རང་ཡིན་ན་དེ་ནི་ཤེར་ཕྱིན་ཟེར་གི་རེད་མ་གཏོགས་གི་དེ་ལས་ལོགས་སུ་གྱུར་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡོད་མ་རེད། ཨོ་གནས་ལུགས་ཀྱི་དོན་མཐར་ཐུག་མཐོང་བ་དེ་ལ་ད་ཤེར་ཕྱིན་ཟེར་གི་ཡོད་རེད་བ། ཤེས་རབ་དེ་ནི་ཕྱག་རྒྱ་ཆེན་པོའི་དོན་ཟེར་གི་ཡོད་རེད། ཨོ་དེ་སོང་ཙང་དེ་ནི་ད་ང་རང་ཚོ་ཨེ་ན་དུས་དང་རྣམ་པ་ཀུན་ཏུ་ཨེ་ནི་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་ཅན་དེའི་གི་དེ་ནི་རྣམ་པར་ཐར་པ་རྗེས་སུ་དྲན་པར་བྱས་ནས་ཨ་ནི་མགོན་པོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་སྐོར་སྤྱི་དང་ཨ་ནི་ཁྱད་པར་དུ་ད་གནས་ལུགས་ཀྱི་ཨ་ནི་དོན་ཨོ་དེ་ནི་ཅིག་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པར་བྱེད་པའི་གི་ཐབས་ལམ་ཟབ་མོ་ཨ་ནི་ཕྱག་རྒྱ་ཆེན་པོ་དེ་དག་ལ་ང་རང་ཚོ་ཉམས་ལེན་ལ་དེ་ནི་འབད་བརྩོན་གནང་རྒྱུ་དེ་ཧ་ཅང་གི་ཨ་ནི་གནད་ཀྱི་དུམ་བུ་ལྟ་བུ་ཞིག་ཨ་ནི་ཆགས་ཡོད་རེད། དེ་ཨ་ནི་ཁྱེད་རང་ཚོ་ཚང་མས་ཀྱི་ཨ་ནི་དེ་ནི་ཐུགས་ལ་བཞག་གནང་རོགས་གནང་ཟེར། ཐུགས་རྗེ་རེད། ད་གནས་ཁྱད་པར་ཅན་ལ་ཨ་ནི་བསྐོར་བ་དེ་ལ་ང་རང་ཚོ་ཨ་ནི་དེའི་སྐབས་ལ་ད་བསམ་བློ་བཏང་ཡ་ཁ་ཤས་ཅིག་ཡོད་རེད། ད་དང་པོ་དེ་ག་ད་ད་ལྟ་དེ་ཅིག་ད་ཤེར་ཕྱིན་གྱི་དོན་འདྲ་བོ་ད་མདོར་བསྡུས་འདྲ་བོ་ཅིག་སྙིང་པོ་སྙིང་པོ་སྙིང་པོ་ད་དེ་ཅིག་ཨ་ནི་ཡ་ཞུས་པའི་དབང་དུ་བཏང་། ཨོ་ཡ། ད་སྤྱིར་བཏང་གི་དེ་ནི་ང་རང་ཚོ་གནས་ཁྱད་པར་ཅན་ག་བ་ག་བ་ཕྱིན་ན་ཡང་ད་ཐམས་ཅད་ཨ་ནི་ཅིག་ལྷ་ཁང་དེ་ནི་གོག་པོ། མཆོད་རྟེན་ཞིག་རལ་དུ་སོང་བ། ཨོ་དེ་ཚོ་ཅིག་མ་གཏོགས་ད་ཕལ་ཆེར་མཇལ་རྒྱུ་མི་འདུག་བ། ད་འདི་ག་རེ་བསྟན་གྱི་འདུག་ཟེར་ན། ང་རང་ཚོ་སྣང་ཞིང་སྲིད་པའི་གི་ཆོས་ཐམས་ཅད་འདི་དག་ཐམས་ཅད་ཁོ་གྲུབ་པ་ཉིད་ནས་ཨ་ནི་སྐད་ཅིག་སྐད་ཅིག་སྐད་ཅིག་ད་འཇིག་འགྲོ་གི་ཡོད་རེད། མི་རྟག་པའི་རང་བཞིན་རེད་བ། ཨོ་དེ་ད་ལྟ་ང་རང་ཚོ་མི་རྟག་པའི་གི་དེ་ནི་རྣམ་གཞག་དེ་དེ་ནི་དྲན་ཐུབ་དགོས་རེད། ད་ད་ལྟ་དཔེར་ན་འདི་བ་ཅིག་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་སྐབས་བྱོན་པའི་སྐབས་ལ་འདི་ལྟ་བུའི་ནི་རི་ཆུང་ཆུང་ཁ་ཤས་ཅིག་དང་གྱང་རོ་འདི་རུ་ཁ་ཤས་ཅིག་ཚད་མ་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྨོན་ལམ་གྱི་མཐུ་ལ་བརྟེན་ནས་ཨ་ནི་ཡ་བྱིན་རླབས་ཀྱི་མཐུ་ལ་བརྟེན་ནས་ཨ་ནི་བྱང་ཆུབ་སེམས་དཔའ་ཨ་ནི་དཔེ་དེ་ད་གྲངས་མེད་པ་ཨ་ནི་དེ་ནི་ད་འཁོར་དེ་བསྐོར་ནས་སངས་རྒྱས་ཆོས་གསུངས་ཏེ་དེ་ཡིན་དུས་འདི་དཔེ་ཞིང་ཁམས་ལྟ་བུ་ཅིག་ཆགས་ཡོད་རེད། གནས་དེ་ཞིང་ཁམས་རང་རེད། ཞིང་ཁམས་མ་གཏོགས་ད་ལྟ་འདི་ནང་བཞིན་ཡོད་མ་རེད། སངས་རྒྱས་རང་སྣང་ལ་བརྟེན་འདི་ཞིང་ཁམས་རེད། ཞིང་ཁམས། ཞིང་ཁམས། བྱང་ཆུབ་སེམས་དཔའ་རྣམས་དང་ཉན་རང་གི་ཚོགས་ཐམས་ཅད་ངོ་། འདུག་བྱས་འདུག་ཨ་ནི་སངས་རྒྱས་བཅོམ་ལྡན་འདས་འདིའི་སྐབས་སུ་ད་ལྟ་བཤེས་སྤྲིང་ད་དཔེར་ན་ད་ལྟ་འདི་གསུངས་པའི་གནས་སྐབས་ལ་ཡང་ཨ་ནི་བཅོམ་ལྡན་འདས་ཨ་ནི་ཡ་དེ་ནི་ག་ཚོད་ད་ཅིག་ད་ལྟ་དེ་རེད་བ། སངས་རྒྱས་བཅོམ་ལྡན་འདས་དེ་རེད་དེ་རེད་བ། འོ་རེད། ད་ལྟ་ཤཱ་རིའི་བུ་དང་ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་ནི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། ཨ་ནི་ཏིང་ངེ་འཛིན་གྱི་ངང་ནས་ཨ་ནི་ད་ཤཱ་རིའི་བུ་དང་འཕགས་པ་སྤྱན་རས་གཟིགས་གཉིས་ལ་བྱིན་གྱིས་བརླབས་ནས། ཨ་ནི་ད་བྱིན་གྱིས་བརླབས་ནས་དེ་ནི་དེའི་སྐབས་ལ་ཨ་ནི་དྲི་བ་དྲིས་ལན་གྱི་ཚུལ་དུ་ཨ་ནི་དེ་ནི་ད་ཤེར་ཕྱིན་གྱི་མདོ་དེ་དེར་གསུངས་པ་རེད། འོ་དེ་ད་གང་ལྟར་ངས་ད་ལྟ་དེ་སྐད་ཆ་འཕྲོས་འགྲོ་རེད། འདིའི་སྐབས་ལ་ཨ་ནི་ཞིང་ཁམས་རེད་ཡོད་རེད། ད་ལྟ་འདི་ལྟ་བུ་ཨ་ནི་གྱང་རོ་འདི་ལྟ་བུ་ཅིག་མ་གཏོགས་མཐོང་རྒྱུ་མེད་པ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཆོས་ཐམས་ཅད་མི་རྟག་པའི་སྐད་ཅིག་སྐད་ཅིག་ལ་འཇིག་འགྲོ་བ་ཡོད་པ་དེ་ང་ཚོས་ཧ་གོ་དགོས་རེད། ཤེས་དགོས་རེད། འོ་དེ་ནི་རྡོ་རྗེ་གདན་ཡིན་ན་འདྲ། ཝཱ་ར་ཎ་སི་ཡིན་ན་འདྲ། ད་ག་དུང་གནས་ག་བ་བྱས་ན་གྱང་རོ་གོག་ཏོ་མ་གཏོགས་མཐོང་ཡ་མི་འདུག་བ། ད་མངོན་པ་སྔོན་དུ་དེ་འདྲ་ཡོད་མ་རེད། འོ་པས་ད་སངས་རྒྱས་ཀྱི་རང་སྣང་ལ་ཞིང་ཁམས་རང་རེད། བསམ་གྱིས་མི་ཁྱབ་པའི་ངོ་མཚར་ཅན་རེད། འོ་དེ་མི་རྟག་པའི་རང་བཞིན་ཡིན་པ་དེ་ཤེས་པར་བྱས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ད་ཆོས་དེ་གསུངས་ནས། ཨ་ནི་དེ་ལྟ་བུའི་ཆོས་དེ་དེ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡུན་རིང་པོ་གནས་ཡོད་མ་རེད། གནས་ད་གནས་ཡོད་རེད། ག་ལ་གང་ས་གནས་ཡོད་རེད། དེ་ཡང་མི་རྟག་པ་རེད་བ། དེ་ནི་ཡང་ཡུལ་ལུང་པ་གང་ས་གང་དེ་བོད་གངས་ཅན་གྱི་ལྗོངས་སུ་ཆ་ཚང་དར་བ་རེད། རྒྱ་ནག་གི་ཡུལ་དུ་ཆ་ཚང་དར་བ་རེད། ཨོ་ཇ་པན་ག་དར་བ་རེད། ཐའི་ལན་ལ་དར་བ་རེད། ཀོ་རི་ཡ་ལ་དར་བ་རེད། སི་རི་ལང་ཀ་ལ་དར་བ་རེད། ཨོ། འདུག་བྱས་དུས་དེ་གནས་གང་དང་དེ་སོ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 ་ལུང་པ་སོ་སོ་གི་དེ་ད་བསོད་ནམས་ཀྱི་ནས་དེ་ནི་གོ་སྐལ་བསོད་ནམས་ག་བ་ཤུགས་ཆེ་ཡ་ཡོད་ན་སངས་རྒྱས་ཀྱི་ཆོས་དེ་དེ་ན་དར་འགྲོ་ཡོད་རེད། དེ་དར་ནས་ཡང་སེམས་ཅན་དེ་དག་ཐམས་ཅད་དེ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ང་རང་ཚོ་ཉམས་བཞེས་གནང་བ་ལ་བྱས་ནས། ཨ་ནི་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ནས། ཡང་བསོད་ནམས་དམན་པའི་གི་མི་མང་པོ་ཅིག་ཡང་དེ་ན་ཚོགས་ཡོང་ཡོད་རེད། དེ་ལ་བརྟེན་ནས་ཡང་སངས་རྒྱས་ཀྱི་ཆོས་དེ་ཡང་ཉམས་འགྲོ་གི་ཡོད་རེད། ཡང་ཁོ་ག་ད་ག་ད་ཁོ་ག་ཚེ་ཡུལ་ལུང་པ་གང་ད་ག་ལ་ཁྱབ་འགྲོ་གི་ཡོད་རེད་པ། འོ་དེ་འདྲ་བྱས་ད་མི་རྟག་པ་དང་། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྙིང་པོ་ག་རེ་ག་རེ་ཆོས་ག་བ་ག་རེ་གསུངས་པ་ན་དེའི་སྙིང་པོ་དེ་ད་ཤེས་རྒྱུ་དེ་དཔེ་གལ་ཆེན་པོ་རེད། འོ་དེ་ཐུགས་ལ་བཞག་འོ་དེ་ནི་ད་དེ་ལྟ་དེ་དེ་འདྲ་ཅིག་ག་རེ་མི་རྟག་པའི་རང་བཞིན་དང་། སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་རྣམ་པར་ཐར་པ་རྗེས་སུ་དྲན་པ་དང་། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྙིང་པོ་དེ་ནི་ང་རང་ཚོ་ཧ་གོ་ཡ་ཅིག་དང་། ཨ་ནི་གནས་གང་དང་གང་ལ་དེ་ནི་སངས་རྒྱས་ཆོས་ག་རེ་ག་རེ་གསུངས་ཡོད་མ། འོ་དེ་ང་རང་ཚོ་ཤེས་རྒྱུ་དེ་སྐད་ཆ་ཞེ་དྲག་གི་གལ་ཆེན་པོ་རེད། འོ་དེ་ནི་ད་སངས་རྒྱས་བཅོམ་ལྡན་འདས་ཐོག་མར་ཨ་ནི་ཡ་དེ་ནི་ད་མངོན་པར་རྫོགས་པར་སངས་རྒྱས་ནས། དེ་ནི་ཆོས་མ་གསུངས་པ་བྱས་ནས། ད་དེ་ནི་ཆོས་ཀྱི་ནི་ད་ལྟ་ད་གིན་ཞུས་པ་ནང་བཞིན་རེད། སྐབས་བར་པ་དེ་འདི་ན་ཆོས་ཀྱི་འཁོར་ལོ་བསྐོར་བ་རེད། ད་དེ་ཚེ་འོད་གསལ་བ། འོ་གནས་ལུགས་ཀྱི་དོན་དེ་གཙོ་བོ་བསྟན་པ་རེད་པ། དེ་ཤེས་པར་བྱེད། དེ་ཐུགས་ལ་བཞག་རྒྱུ་གལ་ཆེན་པོ་རེད། འོ་ལགས་སོ། དེ་འདྲ་ད་དེར་ངས་དེ་ལྟ་བུ་དེ་ད་ང་ཚོ་སྐར་མ་ཁ་ཤས་ཅིག་ལ་སྒོམ་སྐྱོན་ན་ཨ། ད་གིན་ཞུས་པ་ནང་བཞིན་གནས་ལུགས་འོད་གསལ། སེམས་ཁོ་རང་གི་རང་བཞིན་དེ་ག་རེ་འདུག་སེམས་ཁོ་རང་གི་རང་བཞིན་དེ་དེ་ནི་ཡ་ཐོག་མར་སྐྱེ་བ། བར་དུ་གནས་པ། མཐར་འགག་པ་མེད་པ། རང་བཞིན་ཁོ་རང་གི་འོད་གསལ་བའི་དོན་རེད། གནས་ལུགས་དེ་འགྱུར་བ་མེད་པ་རེད། ཨོ་སེམས། ཨོ་དེ་ནི་ཐ་མར་ཤེས་པ་ཡེངས་མེད་དེ། སྒོམ་པ་ཡིན་པར་ད་གཟོད་ཤེས་གསུངས་པ་ནང་བཞིན་རེད། ཐ་མར་ཤེས་པ། ད་ལྟའི་གི་རིག་པ། བཅོས་བསླད་མེད་པ། དེའི་སྟེང་དུ་ཨ་ནི་ཡ་དེ་ནས་ལྷོད་དེ་གློད་ནས་མཉམ་པར་ཞོག་གནང་དང་། ཨ་ནི་དེའི་སེམས་ཁོ་རང་གི་གནས་ལུགས་ག་རེ་ཡིན་པ་དེ་ཨ་ནི་ཡ་དེ་ནས་ཅིག་ག་རེ་ཟེར། ད་ཡུན་ཐུང་ཐུང་ཅིག་གི་ནང་ལ་མཐོང་ཡོང་གི་རེད། དེ་མཐོང་བ་དེ་ཤེར་ཕྱིན་ཤེས་རབ་ཀྱི་ཕ་རོལ་ཕྱིན་པ་རེད། ད་ཕྱག་རྒྱ་ཆེན་པོ་རེད། དགེ་བ་འདི་ཡིས་མྱུར་དུ་བདག་ཕྱག་རྒྱ་ཆེན་པོ་འགྲུབ་གྱུར། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་གནས་སྐོར་ལ་འགྲོ་དུས་ཨ་ནི་ད་ད་རེས་སླེབས་སྐལ་བ་བཟང་པོ་བྱུང་། མ་འོངས་པ་ན་ཡང་ནས་ཡང་དུ་གནས་འདི་ཉིད་ལ་ཨ་ནི་ཡང་མཇལ་ནས་ཨ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་ཨ་ནི་དེ་ནས་གསོག་པར་བྱེད་པའི་གི་དེ་ལས་ལ་འཇུག་ཐུབ་པར་ཤོག་ཟེར་ནས་འགྲོ་བ་ལ་སྨོན་ལམ་དེ་འདྲ་ཞིག་བཏབ་ནས་འགྲོ་གི་རེད་ད། འོ་ཡ།